བྱས་ནས་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་བཞག་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་བཀླགས་འདུག་སྦྱོར་ལམ་ན་ཡོད་པའི་དབང་དུ་བྱས་ནས། དྲོད་ཚུལ་བཞི་ལ་རིམ་པ་བཞིན་དུ། ཨ་ནི་ག་རེ་ལོག་བདེན་ཐོབ་པའི་སྦྱོར་བ། ཕྱིར་མི་ལྡོག་པའི་སྦྱོར་བ། ངེས་པར་འབྱུང་བའི་སྦྱོར་བ། བར་ཆད་མེད་པའི་སྦྱོར་བ་བཞག་པ་མ་ཡིན་པར་ཐལ། བཞག་པ་རེད་དམ་མ་རེད། ཡིན་ནི་ཅི་དང་ཅི་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཚོགས་ལམ་ན་ཡོད་པའི་དབང་དུ་བྱས་ནས་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་བཞག་པ་ཡིན་པར་ཐལ། མེད་ཨ་ད་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ་ཚོགས་ལམ་ན་མེད་པས་ཁྱབ་པའི་ཕྱིར། ཁྱབ་ཨ་ད་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ་སྐབས་འདི་ག་རེ། སྐབས་འདི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་ཡིན་དགོས་པ་གང་ཞིག་སྐབས་འདི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་གི་ས་མཚམས་བཞག་ཡོང་དུས། སྦྱོར་ལམ་དྲོད་ནས་མཚམས་སྦྱོར་རྒྱུན་མཐའ་ཡི་བར་དུ་བཞག་པ་ཡིན་པའི་ཕྱིར། བཞག་ཡིན་པ་དེ་ཐག་ཆོད་རེད་ཟེར། རང་ལུགས་ན་ཡུལ་ཡུལ་ཅན་གཞི་ལམ་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་གཞི་ལམ་ཟུང་འབྲེལ་ཐོབ་པའི་སྐབས་འདི་དངོས་སུ་བསྟན་པའི་སེམས་དཔའི་རྣལ་འབྱོར། སྐབས་འདི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བའི་གི་མཚན་ཉིད་དབྱེ་ན་19། ས་མཚམས་ཐེག་ཆེན་གྱི་སྦྱོར་ལམ་དྲོད་ནས་རྒྱུན་མཐའ་ཡི་བར་དུ་ཡོད། ཞེས་གསུངས་པས། བྱས་ཙང་སྦྱོར་ལམ་དྲོད་ནས་མ་གཏོགས་ཡང་ཚོགས་ལམ་ནི་མེད་པའི་ཕྱིར། མེད་ན་བྱས་ཙང་དེ་གའི་ཚོགས་ལམ་ནི་ཡོད་པའི་དབང་དུ་བྱས་ན་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་བཞག་པ་མ་ཡིན་པར་ཐལ། དེ་གཉིས་འགལ་ཡིན་དགོས་དོན་ག་རེ་ཡིན། དོགས་གཅོད་ཅན་འདི་འདྲ་བྱེད་དགོས་ད། བྱས་ཙང་ད་གིན་ང་ཚོ་སྐབས་འདི་དངོས་སུ་བསྟན་པའི་གི་སེམས་དཔའ་རྣལ་འབྱོར་ཟེར་ན་མིན་ན་སེམས་དཔའི་གཙོ་བོའི་སྦྱོར་བ་ཡིན་ན་རྨི་ལམ་སྔོན་མ་གསུམ་བཞག་དགོས་རེད་མ་གཏོགས་རྨི་ལམ་མངོན་སུམ་ལ་ད་གིན་བཞག་སོང་ན་ཨ་ནི་དགོངས་པ་ཅིག་འགལ་ཡིན་དགོས་དོ། ད་རྨི་ལམ་སྔོན་མ་གསུམ་ལ་བཞག་དགོས་ཀྱི་ཡོད་ན། ཅི་ད་གིན་ལབ་པ་ནང་བཞིན་གྱི་གནས་སྐབས་ཀྱི་སྦྱོར་བ་བཞག་ཡོང་དུས་སྐབས་ལ་ཡང་ཨ་ནི་རང་བཞིན་གྱི་སྦྱོར་བ་ལྔ་པོ་གནས་སྐབས་ཚོགས་ལམ་གྱི་ནང་ཡོད་པའི་དབང་དུ་བྱས་ན་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་བཞག་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ལ་ཚོགས་ལམ་ནི་མེད་པས་ཁྱབ་པའི་ཕྱིར། ཁྱབ་པ་དང་དེ་ཐོབ་པ་ལ་ཡང་ངེས་པར་དུ་ཨ་ནི་སྟོང་ཉིད་ལ་དམིགས་པའི་ད་གིན་མཚན་ཉིད་བཞག་ན་ཡུལ་ཡུལ་ཅན་གཞི་ལམ་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་གཞི་ལམ་ཟུང་འབྲེལ་ཐོབ་པའི་སྐབས་ནས་དངོས་སུ་བསྟན་པའི་སེམས་དཔའི་རྣལ་འབྱོར་ཡིན་དགོས་པའི་ཕྱིར། དགོས་ན་དེ་སྦྱོར་ལམ་དྲོད་ནས་མ་གཏོགས་ཚོགས་ལམ་ལ་ཡོང་ཡ་མེད་པའི་ཕྱིར། དེ་ཡིན་མེད་ཨ་ད་དེ་སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་མཚན་ཉིད་དེ་ཡིན་པའི་ཕྱིར། དབྱེ་ན་19་བཞག་པ། ས་མཚམས་བཞག་པ་ནི་སྦྱོར་ལམ་དྲོད་ནས་རྒྱུན་མཐའ་ཡི་བར་དུ་འཇུག་པའི་ཕྱིར། རྟགས་གསལ་དེ་གཏོང་དགོས་རེད། ཡ། དེ་འགྲིག་པ་ཅིག་སྐབས་འདི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་གི་མཚན་ཉིད་འགྲིག་སོང་ཨ། ད་ཁ་ཅིག་གིས་དེ་ལ་ཡ། སྟོང་ཉིད་ད་མཚན་ཉིད་གཅིག་མ་གཏོགས་བཞག་མི་འདུག་སྟོང་ཉིད་རྟོགས་པའི་གཞི་ལམ་ཟུང་འབྲེལ་གྱི་སེམས་དཔའ་རྣལ་འབྱོར་དེ་སེམས་དཔའི་སྦྱོར་བའི་གི་མཚན་ཉིད་ཡིན་གཅིག་བྱས། མདའ་རྟེན་ཨ་ནི་སེམས་དཔའི་སྦྱོར་བའི་གི་མཚན་ཉིད་ཡིན་ཞེས་གཅིག་ལབ། ཡང་ཁ་ཅིག་གིས་དེ་ཡང་ནི་མདའ་རྟེན་གཙོ་བོ་སེམས་དཔའི་སྦྱོར་བའི་གི་མཚན་ཉིད་ཡིན། ལབ་སྟངས་མི་འདྲ་གསུམ་ལབ་སོང་། ད་རང་ལུགས་ཀྱི་འདུག་སེ་བྱས་ནས་ཕར་བཀག་ཚར་བ་བྱས། ད་རང་ལུགས་ཀྱི་མཚན་ཉིད་བཞག་ཡོང་དུས། ཡུལ་ཡུལ་ཅན་གཞི་ལམ་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་གཞི་ལམ་ཟུང་འབྲེལ་ཐོབ་པའི་སྐབས་ནས་དངོས་སུ་བསྟན་པའི། ཨ་ནི་ག་རེ་ཟེར་སོང་། སེམས་དཔའ་རྣལ་འབྱོར་གཅིག་ལ་སྐབས་ནས་དངོས་སུ་བསྟན་པའི་གི་གཙོ་བོའི་སྦྱོར་བ་གི་མཚན་ཉིད། གཙོ་བོ་དེ་སྦྱོར་བ་ལ་ཕར་རྒྱག་གི་འདུག་བ། སྐབས་ནས་བསྟན་བྱ་གཙོ་བོ་སྤྱོད་པའི་སྦྱོར་བ་ལབ་སོང་ན། བསྟན་བྱ་ལ་ཚུར་རྒྱག་རོགས། འདི་གཙོ་བོའི་སྦྱོར་བ། གཙོ་བོའི་སྦྱོར་བ་དེ་ལ་19་མ་གཏོགས་ཡོད་མ་རེད། ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་དཔེ་ཡོང་གི་འདུག་བ། ས་མཚམས་ཐེག་ཆེན་གྱི་སྦྱོར་ལམ་དྲོད་ནས་རྒྱུན་མཐའ་ཡི་བར་དུ་ཡོད། སྟོང་ཉིད་རྟོགས་པའི་གཞི་ལམ་གྱིས་ཟིན་པའི་སྐབས་ནས་དངོས་སུ་བསྟན་པའི་གི་སེམས་དཔའ་རྣལ་འབྱོར། ད་འདིར་འདི། སྟོང་ཉིད་རྟོགས་པའི་གཞི་ལམ་གྱིས་ཟིན་པའི་སྐབས་ནས་དངོས་སུ་བསྟན་པའི་སེམས་དཔའ་རྣལ་འབྱོར། སྐབས་ནས་དངོས་སུ་བསྟན་པའི་སྦྱོར་བའི་གི་མཚན་ཉིད། དབྱེ་ན་20། བྱས་དེ་ཅན་འོ་ན་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་དེ་ཡར་བཞག་ཡིན་གྱི་འདུག་བ། དེ་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་ཡིན། སྟོང་ཉིད་རྟོགས་པའི་གཞི་ལམ་གྱིས་ཟིན་པའི་སྐབས་ནས་དངོས་སུ་བསྟན་པའི་སེམས་དཔའ་རྣལ་འབྱོར་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། བྱས་ན་དེ་ཡིན་དུས་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་ཡིན་ན་སྟོང་ཉིད་རྟོགས་མྱོང་གང་ཟག་གི་རྒྱུད་ལ་སེམས་དཔའི་སྦྱོར་བ་ཡིན་པས་ཁྱབ་ཀྱི་འདུག་སྟོང་ཉིད་རྟོགས་མྱོང་གི་སེམས་དཔའི་སྦྱོར་བ་ཡིན་པས་ཁྱབ་པའི་ཕྱིར། འོ་དེ་ཕྱིར། འོ་ད་དེ་ཕྱིར། དབྱེ་ན་20། ས་མཚམས་ཐེག་ཆེན་གྱི་ཚོགས་ལམ་ནི་ཡོད། ཁ་ཅིག་ཐེག་ཆེན་རིགས་ངེས་ཀྱི་ཚོགས་ལམ་ཐོབ་མ་ཐག་པའི་བྱང་སེམས་དབང་རྟུལ་གྱི་རྒྱུད་ལ། འོ་ད་འདིར་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་ཡོད་པར་བཞེད་པ་དཔྱད་པར་བྱའོ། ད་ཐེག་ཆེན་གྱི་རིགས་ཅན། ཚོགས་ལམ་ཐོབ་མ་ཐག་པའི་བྱང་སེམས་དབང་རྟུལ་གྱི་རྒྱུད་ལ་ཡང་ཚིག་ཆེན་ཡུན་རིང་རྟོག་གེའི་སྦྱོར་བ་ཡོད་དམ་མེད། ད་ལྟ་གྲྭ་ས་བཏང་དགོས་རེད། ཡོད་ལབ་པ་ཡིན་ན་ད་འདི་ལ་བསམ་བློ་ས་གཉིས་ཡོད་རེད། ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་རིགས་ངེས་ཡིན་པ་གང་ཞིག་ལ། ཚོགས་ལམ་ཐེག་ཆེན་རིགས་ངེས་དེ་ལ་གཉིས་ཡོད་རེད། བྱང་སེམས་དབང་རྟུལ་གྱི་དང་དབང་རྣོན་གཉིས་ཡང་ཡོད་རེད། ད་འགྲོ་སྟངས་བྱས་ན་མདོར་བསྡུས་གང་ཟེར་དབུ་མ་རྒྱན་འགྲོ་སྟངས་བྱས་པ་ཡིན་ན་དབང་རྣོན་ཡིན་ན་སྟོང་ཉིད་རྟོགས་པ་སྔོན་དུ་སོང་གི། ད་དབང་རྣོན་ལ་སྟོང་ཉིད་རྟོགས་པ་གང་ཟེར་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་ཡང་དག་ཤེས་བཟོད་སྔོན་བཏང་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཀྱི་ཡོད་རེད་ད། ད་དབང་རྟུལ་དེ་ལ་ ཡང་དག་དད་པའི་རྗེས་འབྲང་བ། དབང་རྟུལ་དེ་ལ་ག་རེ་ཟེར་དགོས་རེད། སྟོང་ཉིད་རྟོགས་པ་ལ་ཡ། ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་མ་རྟོགས་པས་ཁྱབ་ཀྱི་རེད་པས་ཟེར་ན། ཡང་ན་དང་པོ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། དེའི་རྗེས་ལ་ཡ་སྟོང་ཉིད་རྟོགས་པ་དེ་བཞག་གི་ཡོད་རེད་བ། ཡིན་ན་བྱང་སེམས་དབང་རྟུལ་ཡིན་དེ་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད་ཟེར་ན། དེ་བསམ་བཏང་དགོས་རེད་ད། དེ་ཁྱབ་ཀྱི་ཡོད་ན། བྱང་སེམས་དབང་རྟུལ་ཡིན་ན་དང་པོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས། དེའི་རྗེས་ལ་ག་རེ་ཟེར། སྟོང་ཉིད་རྟོགས་པས་ཁྱབ་ཀྱི་ཡོད་ན། བྱས་ན་ཐེག་ཆེན་གྱི་རིགས་ངེས་ཀྱི་ཚོགས་ལམ་ཐོབ་མ་ཐག་པའི་བྱང་སེམས་དབང་རྟུལ་གྱི་རྒྱུད་ལ། རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་བཞག་རྒྱུ་མེད་པའི་ཕྱིར། བཞག་རྒྱུ་མེད་པ་བྱང་སེམས་ཚོགས་ལམ་ཐོབ་མ་ཐག་པ་ཡིན་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་མ་ཐག་པ་རེད། སྐྱེས་མ་ཐག་པ་ཡིན་དུས་ད་ནི་སྟོང་ཉིད་རྟོགས་རྒྱུ་ཡིན་པའི་ཕྱིར། སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ག་རེ། སྟོང་ཉིད་རྟོགས་ངེས་ཀྱི་དབང་རྟུལ་ལ་དེ་ཁྱབ་ཀྱི་ཡོད་ན། ཚོགས་ལམ་ཐོབ་མ་ཐག་པ་ལ་ཡ། ཨ་ནི་ག་རེ། སྟོང་ཉིད་རྟོགས་མེད་པའི་ཕྱིར། རྟོགས་མེད་ཡིན་ཙང་དེ་རྩེ་གཅིག་ངེས་རབ་རྟོགས་དཀའ་བཞག་རྒྱུ་མེད་པའི་ཕྱིར། རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པས་ཁྱབ་པའི་ཕྱིར། ཁྱབ་པ་དང་། སྟོང་རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་ཡིན་ན་སྐབས་ནས་དངོས་སུ་བསྟན་པའི་ཟིན་པའི་སྦྱོར་བ་ཡིན་པས་ཁྱབ་པའི་ཕྱིར། སྐབས་ནས་དངོས་སུ་བསྟན་པའི་ཟིན་པའི་སྦྱོར་བ་ཡིན་ན་ག་རེ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྐབས་ནས་དངོས་སུ་བསྟན་པའི་ཟིན་པའི་རྣལ་འབྱོར་ཡིན་དགོས་པའི་ཕྱིར། དེ་ལ་གོ། ད་འདི་ལ་ཡང་རྣམ་བཤད་སྙིང་རྒྱན་ནང་ལ་བྱས་པ་ཡིན་ན། དབང་རྟུལ་ལ་ངེས་པ་མེད་ལ། དབང་རྟུལ་ལ་ངེས་པ་མེད་ཟེར་དུས་དེ་ཏོག་ཙམ་ཅིག་བསམ་བློ་ཡང་འདྲ་ཅིག་ཡོད་རེད། དེ་གི་མ་ལུང་དྲངས་ནས་རྒྱལ་བ་ལྔ་པའི་གི་ཕར་ཕྱིན་གྱི་རྣམ་བཤད་ནང་ལོགས་ལ་ཡང་དེ་ལན་རྒྱག་ཡོད་རེད། དབང་རྟུལ་ལ་ངེས་པ་མེད་ལ་ཟེར་དུས། དབང་རྟུལ་ལ་སྤྱིར་བཏང་འགྲོ་སྟངས་བྱས་ན་དང་པོ་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་སྟོང་ཉིད་རྟོགས་པ་དེ་བཞག་གི་རེད། སྤྱི་ཡི་འགྲོ་སྟངས་དེ་བཞིན་ཡིན་ནའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱེད་ལ་ངེས་པ་ཡོད་མ་རེད། དབང་རྟུལ་ལ་ཡང་དང་པོ་སྟོང་ཉིད་རྟོགས་ནས་ཨ་ནི་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་རིམ་པ་ཅིག་ལ་ཡོད་རེད། སྤྱི་ཡི་ཆ་ནས་ག་ལ་སོ། དང་པོ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སྟོང་ཉིད་རྟོགས་པ་བཞག་དབང་རྣོན་ལ་དང་པོ་སྟོང་ཉིད་རྟོགས། སྙིང་རྗེ་ཆེན་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པས་ཁྱབ། དབང་རྟུལ་ལ་ཁྱབ་པར་ཐལ་ཟེར་ན། དང་པོ་བྱང་ཆུབ་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་དེའི་རྗེས་སུ་སྟོང་ཉིད་རྟོགས་པས་ཁྱབ་པར་ཐལ་ཟེར་ན་ངེས་པ་མེད། འོ་དེ་ལབ་ཀྱི་དེ་ལབ་ཡོང་དུས་ངེས་པ་མེད་ན། དབང་རྟུལ་ལ་ཡང་སྟོང་ཉིད་རྟོགས་པ། ལམ་མ་ཞུགས་སྟོང་ཉིད་རྟོགས་པ་ཅིག་ཡོད་པར་ཐལ། དེ་ཅིག་རིགས་ངེས་ལ་དགོས་དག་རེད། སྔོན་མ་གསུམ་ལ་དེ་སྔོན་སོང་ལ་དེ་ཡོད་རེད་བ། དེ་གི་ཡོད་མ་སྟོང་ཉིད་མངོན་སུམ་གྱི་རྟོགས་པ་ཡོད་རེད་བ། དེ་གནས་ཚུལ་ལོགས་ཀ་དེ་ཅིག་རིགས་ངེས་ལ། ཡང་དབང་རྟུལ་ལ་དང་པོ་སྟོང་ཉིད་རྟོགས་ནས། ཨ་ནི་ག་རེ་ཟེར་སོང་། ཨ་ནི་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ངེས་ཅིག་ཡོད་པར་ཐལ། ཡོད་ན། ཨ་ནི་དེ་འདྲའི་གང་ཟག་དེ་གི་རྒྱུད་ལ། ཅེས་ཚོགས་ལམ་ཐོབ་མ་ཐག་པའི་བྱང་སེམས་དབང་རྟུལ་གྱི་རྒྱུད་འོ་ཟིན་པའི་སྦྱོར་བ་དེ། རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་བཞག་པའི་ཕྱིར། ཡང་ཨ་འདྲ་མཚན་ཉིད་དུ་ཚང་ཡོད་ཕྱིར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྐབས་ནས་དངོས་སུ་བསྟན་པའི་ཟིན་པའི་རྣལ་འབྱོར་ཡིན་པའི་ཕྱིར། དེ་ལ་དཔྱད་པར་བྱའོ་ལབ་དགོས་ཡ་དེ་ད་དེ་རེད་ད། དེ་རྣམ་བཤད་ནང་ལོགས་ལ་ཡ། འོ་འདུག་ཟེར་ནས་དབང་རྟུལ་ལ། ངེས་པ་མེད་ལ་ད་དེ་ག་བསམ་བཏང་པ་ཡིན་ན། འོ་འདུག་ཟེར། ད། དབང་རྟུལ་ལ་དང་པོ་ཉིད་ནས་དེ་དང་དབུ་མ་རྒྱན་གྱི་གསུང་ན་ན་ཅིག་དང་པོ་ཉིད་ནས་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་སྟོང་ཉིད་རྟོགས་པའི་ངེས་པ་ལ་བསམ་བཏང་གི་ཡིན་ན། ཚོགས་ལམ་ཐོབ་མ་ཐག་པ་ལ་མེད་པ་ཆགས་འགྲོ་གི་འདུག་ཨ། འདུག་ཅི་ཡང་། ཡང་འགའ་ཞིག་སྐབས་ནས་དངོས་སུ་བསྟན་པའི་ད་འདི་གལ་སྲིད་སྤྱི་དོན་ནང་ལ་ང་ཚོ་གིས་དོགས་གཅོད་བྱས་ཚར་ཡིན་པ། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། སྐབས་ནས་དངོས་བསྟན། བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་དོན་གཅིག་ཟེར་བ་ཟེར་ན། གཙོ་བོ་བཞག་སྟངས་མི་འདྲ་ར་འདུག་སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་ཟེར་དུས་སྦྱོར་བ་གི་ནང་ལ་གཙོ་བོ་བསམ་བཏང་དགོས་འདུག་བ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་ཟེར་དུས་མངོན་རྟོགས་རྒྱན་གྱི་བསྟན་བྱ་གི་གཙོ་བོ་ལ་ཡ། ཅེས་གཙོ་བོ་བཞག་སྟངས་ལོགས་ཀ་རེད་འདུག་ཅེ་ན་དེ་གཉིས་འཁྲུག་ཉན་མ་རེད། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་དོན་གཅིག་ཡིན་ཟེར་བ་མི་འཐད་དེ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་ཡོད་པའི་ཕྱིར། འོ་ཅེ་ན་ད་དེ་ན་རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་ཆོས་ཅན་ཡ། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་ཡིན་པར་ཐལ། ལན་རྒྱག་ད་ཡ། ཡིན་པར་ཐལ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་ཡིན་པའི་ཕྱིར། འོ་ཁྱབ་པ་མ་གྱུར་ཟེར་བ་འདི། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་ཡིན་ན་སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་ཡིན་མ་ཁྱབ་པར་ཐལ། ཞོག་འོ་རྩེ་གཅིག་ངེས་རབ་རྟོགས་དཀའི་སྦྱོར་བ་ཆོས་ཅན། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་ཡིན་པར་ཐལ། ཡིན་ཏེ། རྩེ་གཅིག་ངེས་རབ་རྟོགས་པའི་ཕྱིར་ཞེས་པའི་སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱེད་པའི་སྦྱོར་བ་ཡིན་པའི་ཕྱིར། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་ཡིན་པར་ཐལ། སྦྱོར་བ་ནང་ལ་ཁོ་གཙོ་བོ་ཟེར་གི་རེད་བ། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་མ་ཡིན་ཏེ། མཚན་ཉིད་བྱ་མཚན་ཉིད་དེ། ཡུལ་ཡུལ་ཅན་ཞི་ལམ་སྣ་ཚོགས་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་ཐོབ་པས། སྐབས་འདིར་དངོས་སུ་བསྟན་པའི་སེམས་དཔའ་རྣལ་འབྱོར་མ་ཡིན་པའི་ཕྱིར། མ་ཡིན་ཏེ། ཁོ་ཡུལ་ཡུལ་ཅན་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་ཡོད་མ་རེད། ཐོབ་མེད་དེ། རྨི་ལམ་སྔོན་མ་གསུམ་གང་ཞིག་ལ་དེ་ན་ག་རེ་རེད། ཚོགས་ལམ་ལ་བཞག་དགོས་པའི་ཕྱིར། ཚོགས་ལམ་ལ། རྨི་ལམ་སྔོན་མ་གསུམ་གྱི་ཚོགས་ལམ་ལ་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་གནས་འགྱུར་མ་ཐོབ་པའི་ཕྱིར། རྨི་ལམ་སྔོན་མ་གསུམ་ལ། རྨི་ལམ་སྔོན་མ་གསུམ་ལབ་ནས་འདྲ། ཐེག་ཆེན་རིགས་ངེས་ལ་ཡང་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འཇུག་གི་གནས་འགྱུར་ག་དུས་ཐོབ་སོང་ན། ག་རེ་ཐོབ་པ་རེད། སྦྱོར་ལམ་དྲོད་འཕོས་ཡོང་གི་རེད། ཚོགས་ལམ་ནས་ཡར་དྲོད་འཕོ་ཡག་གི་མཚམས་ག་རེ་རེད་ཟེར་དུས། རྨི་ལམ་སྔོན་མ་གསུམ་བྱེད་ཀྱི་ཡིན་ན། ཐེག་ཆེན་གྱི་རིགས་ངེས་ཀྱི་ཨ་ནི་གང་ཟག་རེ་བྱེད་ཀྱི་ཡིན་ན། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་གནས་འགྱུར་ག་དུས་ཐོབ་སོང་ན། ཨ་ནི་ག་རེ་རེད། སྦྱོར་ལམ་དྲོད་ཐོབ་པའི་མཚམས་དེ་རེད་བ། དེ་ལབ་དགོས་སོང་ཨ། ད་རྟགས་གསལ་གཉིས་པ་སྤྱི་དོན་དང་འབྲེལ། ད་རྟགས་གསལ་གཉིས་པ་སྤྱི་དོན་དང་འབྲེལ་ནས་ཕར་བཏང་མཐའ་དཔྱོད་དང་འབྲེལ་ཚར་བ་བྱས། ད་འོ་ན་ཡང་ཚིག་ཅན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་ཆོས་ཅན། སྐབས་ནང་གི་གནས་བསྟན་བྱ་གཙོ་བོ། བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པར་ཐལ། སྐབས་ནང་དངོས་བསྟན་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་ན། ཚིག་ཅན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་ཆོས་ཅན། ཡང་ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པར་ཐལ། ཡིན་པར་ཐལ། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པར་ཐལ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། དངོས་བསྟན་བསྟན་བྱ་གཙོ་བོ་ཡིན། བསྟན་བྱ་གཙོ་བོ་ཡིན་མ་ཁྱབ། ཨོ། ཡ། མ་ཁྱབ། དངོས་བསྟན་བསྟན་བྱ་གཙོ་བོ་ཡིན། བསྟན་བྱ་གཙོ་བོ་ཡིན་མ་ཁྱབ། དེར་ཐལ། ཡ། དངོས་སུ་བསྟན་ན་བསྟན་པས་ཁྱབ་པའི་ཕྱིར། ཁྱབ་པ་མ་ཡིན། ཞེ་ན། དངོས་བསྟན་བསྟན་བྱ་གཙོ་བོ་ཡིན། བསྟན་བྱ་གཙོ་བོ་ཡིན་པས་ཁྱབ་པའི་ཕྱིར། འོ་དེར་ཡ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོ་ཡིན་པའི་ཕྱིར། ཞེ་ན་དངོས་བསྟན་བསྟན་བྱ་གཙོ་བོ་ཡིན་ཟེར། བསྟན་བྱ་གཙོ་བོ་ཡིན་པར་ཐལ། བསྟན་བྱ་གཙོ་བོ་ཡིན་པ་ཚིག་ཅན་ཡུན་རིང་རྟོགས་པའི་ཤེས་པའི་སྐབས་ནས་བསྟན་བྱ་གཙོ་བོ་ཡིན་པའི་ཕྱིར། དེར་ཐལ། བསྟན་བྱ་གཙོ་བོ་ཡིན། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པར་ཐལ། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་གནས་འགྱུར་ཡིན་པར་ཐལ། སྐབས་ནས་དངོས་བསྟན་བསྟན་བྱ། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། ཁྱབ་པ་ཡང་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། སྤྱི་དོན་ལས་ནི། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་ན། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པས་ཁྱབ་སྟེ། དེ་ཡིས་ནི་སྟོང་ཉིད་རྟོགས་པའི་སེམས་དཔའ་རྣལ་འབྱོར་ཡིན་དགོས་པའི་ཕྱིར། ཞེས་གསུངས་པའི་ཕྱིར། རྟགས་གསལ་གཉིས་པ་འདི་གཏོང་ད་དེ། ད་གིན་འདི་མཐའ་དཔྱོད་ནང་ལ་བྱས་ཙང་སྐབས་འདིར་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་གི་སྦྱོར་བ་ཡིན་ན་ཟེར་ན་འདྲ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་ན། སྐབས་ནས་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་ཡིན་ཕར་ཆགས་ཀྱི་མ་རེད། ལབ་པ་རེད་བ། ཞོག་ཟེར་དུས་ཚིག་ཅན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་ཆོས་ཅན། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པར་ཐལ། འདོད། སྐབས་ནས་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་ཡིན་པར་ཐལ། མ་རེད། སྐབས་ནས་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་མ་ཡིན་ཏེ། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གནས་འགྱུར་མ་ཐོབ་པའི་ཕྱིར། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་ཏེ། ཚིག་ཅན་ཡུན་རིང་རྟོགས་པའི་ཤེས་པའི་སྐབས་ནས་བསྟན་པའི་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པའི་ཕྱིར་དེ་ལབ་པ་རེད། ཡིན་ན་འོ་ན་ཚིག་ཅན་ཡུན་རིང་རྟོགས་དཀའི་སྦྱོར་བ་ཆོས་ཅན། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་སྦྱོར་བ་ཡིན་པར་ཐལ། འདོད་ན་སྐབས་ནས་དངོས་བསྟན། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པར་ཐལ། བསྟན་བྱ་གཙོ་བོར་སྦྱར་ཏེ། གཙོ་བོ་ག་པར་སྦྱར་ཏེ་རེད། བསྟན་བྱ་གི་གཙོ་བོར་སྦྱར་ཏེ་གི་འདུག་བ། བྱས་ན་སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པར་ཐལ། འདོད་ལ་ནི་ཇི་ལྟ་བ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པར་ཐལ། ཆོས་ཅན། ཚིག་ཅན་ཡུན་རིང་རྟོགས་དཀའི་སྦྱོར་བ་ཆོས་ཅན་ཟེར་གྱི་རེད་དོ། སྐབས་ནས་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གནས་འགྱུར་ཡིན་པར་ཐལ། ཡིན་པར་ཐལ། སྐབས་ནས་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། ཁྱབ་པ་ཡང་ན་སྤྱི་དོན་ལས། སྐབས་འདི་གི་བསྟན་བྱ་གཙོ་བོ་གྱུར་པའི་སྦྱོར་བ་ཡིན་ན། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པས་ཁྱབ་སྟེ། དེ་ཡིས་ནི་སྟོང་ཉིད་རྟོགས་པའི་གི་སེམས་དཔའི་རྣལ་འབྱོར་ཡིན་དགོས་པའི་ཕྱིར། ཞེས་གསུངས་པའི་ཕྱིར་ཡང་། འོ་ནི་སྤྱི་དོན་དང་འབྲེལ་ནས་བཏང་དགོས་ཀྱི་རེད། ད་ཡིན་ནའི་སྤྱི་དོན་ནང་ལ་ད་འགྲིག་གི་འདུག་ཡ། འོ་ད་འདུག་སེ་གཅིག་བྱས། ད་མ་ཡི་ལོག་ཞིག་ད་འགྲིག་པ་ཕལ་ཆེར་འགྲིག་ས་རེད། ད་ག་པར་སླེབས་སོང་། ས་མཚམས་སླེབས་སོང་ཡ། ད་ས་མཚམས་ག་ཚོད་ཞུས་ཚར་ཡིན་པ། སྦྱོར་བ་མྱུར་སྐྱོབ་པའི་ས་མཚམས་ཡོད་དེ། ད་ག་ཚོད་སྤྱི་དོན། རྣམ་བཤད། མཐའ་དཔྱོད། གསེར་ཕྲེང་ཚང་མ་ཕར་ཚུར་ཏོག་ཙམ་ཅིག་ས་མཚམས་གསུང་སྟངས་མི་འདྲ་མི་འདྲ་ཡོང་གི་འདུག་བ། དེ་ཚོ་ངེས་པར་དུ་ཟིན་བློ་ལ་ལུང་དེ་ཚོ་ཕར་ཟིན་ནས་རྩོད་དགོས་ཀྱི་ཡོད། ད་བརྡར་ཤ་བཏང་དགོས་ཀྱི་ཡོད། ད་དེ་ནི་ཁོ་ངེས་པོ་ཆགས་འགྲོ་གི་རེད། སྦྱོར་བ་མྱུར་སྐྱོབ་པའི་ས་མཚམས་ཡོད་དེ། ཚིག་ཅན་ཡུན་རིང་ཚོགས་ལམ་ནས་ཐོབ། ད་འདི་འགྲིག་གི་འདུག་ཡ། ལུང་བསྟན་ཐོབ་པ་དང་ཕྱིར་མི་ལྡོག་པ་དང་ངེས་འབྱུང་དང་བར་ཆད་མེད་པའི་སྦྱོར་བ་བཞི་པོ་དེ་རིམ་པ་བཞིན་ཐེག་ཆེན་གྱི་སྦྱོར་ལམ་དྲོད་སོགས། དྲོད་རྩེ་མོ་བཟོད་པ་ཆོས་མཆོག་ནས་ཐོབ། ད་བྱང་ཆུབ་ལ་ཉེ་བའི་སྦྱོར་བ་མཐོང་ལམ་ནས་དང་། བྱང་ཆུབ་ལ་མྱུར་བ་དེ་ས་གཉིས་པ་ནས་དང་། དེ་ཡིན་པ་འདུག་ཞིག་ད་འདི་ཡང་མི་འདྲ་བ་ཞིག་དེ་ཞུས་ཚར་བ་ཞིག་ད་མང་པོ་སྐོར་ར་རྒྱག་མི་དགོས་པ་ཞིག་ དེ་ནས་ག་རེ་གསུངས། གཞན་དོན་གྱི་སྦྱོར་བ་ནི་རྣམ་པར་མི་རྟོག་པའི་ཁ། གཞན་དོན་གྱི་སྦྱོར་བ་ནི་རྣམ་པར་མི་རྟོག་པའི་སྦྱོར་བ་པ་ནི་ས་བརྒྱད་པ་ནས་དང་། འབྲས་བུ་རེ་ཞིག་གཞན་བྱེད་དེ་ས་དགུ་པ་ནས་དང་། རྣམ་པར་དག་པའི་སྦྱོར་བ་ས་10་པ་དང་། ས་མཚམས་ཀྱི་སྦྱོར་བ་དེ་ག་ལ་སོ། ཚོགས་ལམ་རྒྱུན་མཐའ་ཡི་བར་དུ་འཇུག་པའི་ཕྱིར། སྤྱི་དོན་ནས་དེ་ག་རེད་པས། སྤྱི་དོན་ནང་ས་མཚམས་ཀྱི་སྦྱོར་བ་དེ་ཏོག་ཙམ་མི་འདྲ་ཡིན་པ། སྤྱི་དོན་ས་མཚམས་ཀྱི་སྦྱོར་བ་དེ་ས་10་པ་ནས་མ་གཏོགས་བཞག་མེད་པ། སྤྱི་དོན་གྱི་ནི་ག་ལ་སོ་ཡ་ས་10་པ། བརྩོན་འགྲུས་མཆོག་ཏུ་གྱུར་པའི་བྱང་ཆུབ་སེམས་དཔའི་གི་ལོ་ཟླ་སོགས་དུས་ཚོད་བཅད་ནས་ཨ་ནི་ཡུན་རིང་བསྒོམས་པའི་ས་མཚམས་ཀྱི་སྦྱོར་བ་ཅིག་ཡོད་པའི་ཕྱིར་ཡིན་པ། འདུག་ད་ད་གིན་ང་ཚོས་བྱང་ཆུབ་ལ་ཉེ་བའི་སྦྱོར་བ་དང་མྱུར་བའི་སྦྱོར་བ་བཞག་ཡོད་དུས་སྔ་ཕྱི་རྟོག་གེ་སྣང་བ་དེ་ཚོ་ནི་ཚོགས་ལམ་ས་བདུན་པའི་བར་དུ་བཞག་ཡོད་པ། ག་རེ་ཟེར་སོང་། བ་རེད། ཚོགས་ལམ་ནི་མ་ལབ་ད། ད་ལྟ་ང་ཚོ་འདི། ས་མཚམས་ཀྱི་སྦྱོར་བ་དེ། ས་མཚམས་ཀྱི་སྦྱོར་བ་དེ་ལ་དཔེ་ཅན་ག་ལ་སོང་། མཐའ་དཔྱོད་ནས་བྱེད་ཀྱི་ཡིན་ན། ས་མཚམས་ཀྱི་སྦྱོར་བ་ཚོགས་ལམ་ནས། མཐའ་དཔྱོད་ནས་བྱེད་ན་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བྱེད། སྤྱི་དོན་བྱེད་ན་ས་10་པའི་བར་དུ་ཡིན་པ། གསེར་ཕྲེང་ནས་བྱེད་ཀྱི་ཡིན་ན། ཨ་ནི་ཚོགས་ལམ་ནས་ས་བདུན་པའི་བར་དུ་བཞག་ཡིན་པ། རྒྱས་པ་ནི་མེད་དེ། རྒྱས་པ་ལ་ག་ས་ང་སྟོང་ཉིད་རྟོགས་ཚར། མཉམ་གཞག་ཡིན་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་རེད། རྗེས་ཐོབ་ལ་ཡིན་ན། རྗེས་ཐོབ་ཀྱི་སེམས་དཔའ་ཡིན་སྟོང་ཉིད་དོན་གྱི་ཚུལ་གྱིས་རྟོགས་པས་ཁྱབ་དགོས་ཡོད་ཟེར་ན། དེ་ཡིན་དུས་ལོ་དང་ཟླ་བ་སོགས་ལ་དཔྱད་ནས་བཞག་དགོས་ཡ་མ་ཆ། དེ་ལ་ཡང་ང་ཚོ་ས་མཚམས་ཀྱི་སྦྱོར་བ་དེ་ལ་ཡང་སྤྱི་དོན་ནི་ས་10་པ་མ་གཏོགས་བཞག་གི་མི་འདུག་རྣམ་བཤད་རྟོག་གེ་སྣང་བ་བྱས་ནས་ཚོགས་ལམ་ནས་ས་བདུན་པའི་བར་མ་གཏོགས་བཞག་གི་མ། ད་བྱས་ན་རྣམ་བཤད་རྟོག་གེ་སྣང་བ་དང་གསེར་ཕྲེང་བཅས་ཀྱིས་ནི་ཐོན་པ་རེད་ད། འདི་ཅི་ས་བརྒྱད་པ་ནི་མི་འཇུག་པ་དེ། རྒྱུ་མཚན་ག་རེ་ཟེར་ན་བརྒྱད་པ་སྟོང་ཉིད་རྟོགས་པའི་ཆ་ཡིན་སོང་ན་ཁོ་སྟོང་ཉིད་སྒོམ་ཡ་ལ་ལོ་ཟླ་བ་ཞག་དེ་འདྲའི་གི་དཔྱད་དགོས་ཡ་ཡོད་མ། ས་མཚམས་དཔྱད་དགོས་ཡ་ཡོད་མ་རེད་ཟེར་གོ་རྒྱུ་འདུག་ཨ། ད་ད་ལྟ་ང་ཚོ་མཐའ་དཔྱོད་འདྲ་ཞིག་བཏང་པ་ཡིན་ན། མཐའ་དཔྱོད་ནས་ས་མཚམས་ཀྱི་སྦྱོར་བ་ག་པར་བཞག་སོང་། ཚོགས་ལམ་རྒྱུན་མཐའ་ཡི་བར་དུ་བཞག་པ་ཡིན་པར་ཐལ། འདོད་ན་ས་མཚམས་ཀྱི་སྦྱོར་བ་དེ་ཆོས་ཅན། ཡ་རང་བཞིན་གྱི་སྦྱོར་བ་ཡིན་པར་ཐལ་གཏོང་བར་ཐལ། ཡ། ས་མཚམས་ཀྱི་སྦྱོར་བ་ཆོས་ཅན། རང་བཞིན་གྱི་སྦྱོར་བ་ཡིན་པར་ཐལ། རང་བཞིན་གྱི་སྦྱོར་བ་ཡིན་པར་ཐལ། ཁོ་རང་བཞིན་གྱི་སྦྱོར་བ་འཇུག་པའི་རྒྱུ་མཚན་ཚང་ཡོད་ཕྱིར། ཚང་བ་དང་རང་བཞིན་གྱི་སྦྱོར་བ་ཟེར་དུས་ཀྱི་ཚོགས་ལམ་རྒྱུན་མཐའ་ཡི་བར་དུ་ཆགས་ངེས་དེ་ལ་རང་བཞིན་གྱི་སྦྱོར་བ་ལབ་པ་མ་ཡིན་པར་ཐལ། དེར་རྒྱུ་མཚན་དེ་ཡིན་པ། དང་པོ་གང་ལ་རང་བཞིན་གྱི་སྦྱོར་བ་ཞེས་འཇུག་པའི་རྒྱུ་མཚན་ཡོད་དེ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་ཀུན་ལ་སྤྱོད་པའི་སྟོང་ཉིད་རྟོགས་པའི་སྦྱོར་བ་ཡིན་པས། དེ་ལྟར་བརྗོད་པའི་ཕྱིར། ད་རྟགས་འགོད་ན་ག་རེ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་ཀུན་ལ་ཁྱབ་པའི་སྟོང་ཉིད་རྟོགས་པའི་སྦྱོར་བ་ཡིན་པས། རྒྱུ་མཚན་རོ། ཁོ་ལ་རང་བཞིན་གྱི་སྦྱོར་བ་བརྗོད་པ་རེད། ཡིན་ན་ས་མཚམས་ཀྱི་སྦྱོར་བ་ཆོས་ཅན། རང་བཞིན་གྱི་སྦྱོར་བ་ཡིན་པར་ཐལ། ཡིན་པར་ཐལ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་ཀུན་ལ་ཁྱབ་པའི་སྟོང་ཉིད་རྟོགས་པའི་སྦྱོར་བ་ཡིན་པའི་ཕྱིར། རྒྱུ་མཚན་ཚང་ཡོང་གི་འདུག་ཡང་རང་བཞིན་གྱི་སྦྱོར་བ་ཡིན་པར་ཐལ། ཡིན་པར་ཐལ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་ཀུན་ལ་ཁྱབ་པའི་སྦྱོར་བ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སྤྱི་དོན་ལས་ནི། དང་པོ་གང་ལ་རང་བཞིན་གྱི་སྦྱོར་བ་ཞེས་འཇུག་པའི་རྒྱུ་མཚན་ཡོད་དེ། བྱང་ཆེན་ཚོགས་ལམ་རྒྱུན་མཐའ་ཡི་བར་ཀུན་ལ་ཁྱབ་པའི་སྟོང་ཉིད་རྟོགས་པའི་སྦྱོར་བ་ཡིན་པས། དེ་ལྟར་བརྗོད་པའི་ཕྱིར། ཞེས་གསུངས་པའི་ཕྱིར། ཡ། དོགས་གཅོད་བྱས་འདུག་བ། དེ་ཕྱིར།